ཨོ་ཚོགས་མི་འདུ་བཞུགས་ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ངས་གོང་དུ་ང་ཚོ་བོད་སྐད་ཡིག་གི་སྐོར་ལ་ཡ་དེ་འདྲ་བཤད་བཞག་པའི་གི་བརྙན་ཐུང་ཅིག་བཏང་པ་ཡིན། དེ་བྱས་རྗེས་ནས་ང་རང་གི་ཡང་བསམ་འཆར་འདྲ་པོ་མདོར་བསྡུས་ཅིག་ཞུ་སྙིང་བྲོ་སོང་། ད་ང་ཚོ་བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པ་དང་། དེ་ནས་ང་ཚོ་བོད་སྐད་ཡིག་ཟེར་ཡ་དེ་རྒྱུན་འཛིན་དང་དར་སྤེལ། སྐད་ཡིག་གི་ཐོག་ནས་ཡིན་པ་ཡིན་ན་ཚང་མ་གི་མི་རེ་རེ་བཞིན་དུ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི། ང་རང་གི་ནམ་རྒྱུན་བསམ་ཚུལ་ཡིན་ན་འདི་འདྲ་འདྲ་པོ་ཡོད། ད་མང་ཆེ་ཤོས་ད་ནི་ང་ཚོ་ཅིག་རིག་གཞུང་དང་ནམ་རྒྱུན་ད་ང་ཚོ་བོད་ལ་ཡ་ཤ་ཚ་ཁྲག་རྒྱུད་དེ་འདྲ་རུས་པ་འཁྱེར་མཁན་ཅིག་ཡིན་པ་ཡིན་ན། བསམ་བློ་དེ་ཕལ་ཆེར་ཚང་མ་ལ་འཁྱེར་མཁན་དེ་འདྲ་འཁྱེར་མཁན་ཚང་མ་ལ་འཁོར་གི་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་ད་དོན་དངོས་ཀྱི་ཐོག་ནས་སོ་སོ་ནས་འགོ་བརྩམས་བྱས། ང་ཚོའི་བོད་ཀྱི་སྐད་ཀྱི་ཐོག་ལ་ཡིན་པ་ཡིན་ན། ར་མ་ལུག་སྐད་དང་། སྐད་རིགས་གཞན་པའི་དང་བསྲེས། དེ་ནས་སོ་སོའི་གི་སྐད་དང་ཡི་གེ་དེ་བེད་སྤྱོད་མ་བཏང་བྱས། མི་རིགས་གཞན་པའི་གི་སྐད་འདྲ་བོ་རང་བེད་སྤྱོད་བཏང་དང་བེད་སྤྱོད་བཏང་ས་ལ་ཐུག་དུས་ཡང་བཏང་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་དགོས་ལ་མ་དགོས་ལ་བྱས་བྱས། སོ་སོའི་གི་སྐད་དང་ཡི་གེ་དེ་བེད་སྤྱོད་མ་བཏང་བྱས་མང་ཆེ་ཤོས་མི་རིགས་གཞན་པའི་གི་སྐད་དང་ཡི་གེ་བེད་སྤྱོད་བཏང་པ། འདི་འདྲ་འདྲ་པོ་ཅིག་མང་པོ་ཅིག་ཡོང་གི་འདུག་ག། དེ་བྱེད་དུས་ཨ་ནི་སོ་སོའི་ནས་འགོ་བརྩམས་བྱས་ད་དེ་འདྲ་གི་ཐོག་ལ་ཡ་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་ཡ་གི། ང་རང་གི་རེ་འདུན་ཟེར་ན་འདྲ་བསམ་ཚུལ་འདྲ་པོ་ཅིག་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། དེ་སྤྱིར་བཏང་ག་རེ་རེད་ཟེར་ན་ང་རང་ཅིག་སེམས་ནང་ཚོར་སྣང་འདྲ་པོ་ཅིག་མ་བདེ་བ་འདྲ་པོ་ཅིག་མང་པོ་ཅིག་ཡོང་གི་ཡོད་ནམ་རྒྱུན་ནས། ཡིན་པ་ཡིན་ན་དམིགས་བསལ་གྱི་ད་ཉི་མ་ཁ་ཤས་ཅིག་གི་སྔོན། ཉི་མ་ཁ་ཤས་ཅིག་གི་སྔོན་ལ་ཡ་ང་ཚོའི་དེ་བ་དུས་ཆེན་འདྲ་པོ་ཚེས་ཀྱི་དེ་བ་ཡ་ད་རྫོང་ཁག་མང་པོ་འཛོམས་ཀྱི་ལྟད་མོ་སྟོན། དེ་ནས་གཞས་འཁྲབ། གླུ་ལེན། དེ་འདྲ་མང་པོ་ཅིག་བྱས་སོང་ང་། སྐབས་དེ་དུས་ང་ཡང་དེ་ན་ཞུགས་ཡ་བྱུང་། ལྟད་མོ་འདི་དེ་ཚོ་ཡིན་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་སྙིང་རྗེ་པོ་འདུག་དེ་ཡིན་པ་ཡིན་ན་ཡང་། ད་ཅིག་ད་རྫོང་ཁག་རེ་རེ་བཞིན་དུ་གཞས་བཏང་པ་དང་ཞབས་བྲོ་འཁྲབ་ཡོང་དུས་དེ་ལ་ཡང་གསལ་བཤད་བྱེད་ཡ་དེ་ད་ང་ཚོ་བོད་མང་ཚོགས་ཀྱི་ནང་ལོགས་ལ་རེད། བོད་ས་ཁུལ་ལ་རེད། དེ་རྒྱ་སྐད་རྐྱང་རྐྱང་གི་དེ་འདྲའི་སྒྲོག་འགྲེལ་བྱེད་ཀྱི་འདུག་ག། སྒྲོག་འགྲེལ་པ་རྣམ་པ་ཚོ་ཡིན་པ་ཡིན་ན་མང་ཆེ་ཤོས་བོད་རིགས་རེད། བོད་རིགས་རེད་དེ། ཨ་ནི་ད་གསལ་བཤད་བྱེད་ཡ་ཚང་མ་དེ་རྒྱ་སྐད་ཀྱི་ཐོག་ནས་བྱེད་ཀྱི་འདུག་རྒྱ་སྐད་ཀྱི་ཐོག་དེ་ནས་གསལ་བཤད་བྱེད་ཡོང་དུས། ཨ་ནི་ང་ཚོས་མང་ཚོགས་མང་ཆེ་ཤོས་ཀྱིས་རྒྱ་སྐད་གོ་གི་མི་འདུག་ག། ཨ་ནི་དང་པོ་ཞབས་བྲོ་འཁྲབ་མཁན་དེ་རྫོང་ཁག་ག་རེ་ཡིན་པ་དང་གཉིས་པ་དེ་ག་རེ་ཡིན་པ་གང་ལྟར་རྫོང་ཁག་11་12་དེ་ཚོ་སུས་ཀྱིས་འཁྲབ་ཀྱི་ཡོད་ན་རྒྱ་སྐད་ཀྱི་ཐོག་ནས་སྒྲོག་འགྲེལ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ནི་ཚང་མ་ཤེས་ཀྱི་མི་འདུག་ངའི་གཡས་གཡོན་དེ་ཚོ་གིས་ཡང་མ་ཤེས་ཀྱི། ད་དེ་རྫོང་ཁག་ག་གི་རེད་ག་འདྲ་ལབ་སོང་ཟེར་གྱི་ང་སྐད་ཆ་དྲི་གི་འདུག་དངོས་གནས་ད་དེ་ཚོ་དངོས་གནས་དྲང་གནས་དེ་ཉིན་པ་དེ་ཡ་ལྟད་མོ་རང་ད་ཞེ་དྲག་སྙིང་རྗེ་པོ་འདུག་དེ་སོ་སོ་གི་སེམས་ལ་ཡང་མ་བདེ་བ་འདྲ་པོ་ཅིག་དང་མ་སྐྱིད་པ་འདྲ་པོ་ཞེ་པོ་ཅིག་བྱུང་། དེ་དང་དེ་ནང་བཞིན་གྱི་ད་ང་ཚོའི་བོད་ས་ཁུལ་དང་ས་གནས་དེ་ཚོ་ལ་ཡིན་པ་ཡིན་ན་རྒྱ་སྐད་རྒྱག་ཡ་དང་སྦྲགས་སྐད་རྒྱག་ཡ་དང་སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན་དེ་ཕ་མེས་ཀྱི་ཕ་རྒྱ་སྐད་རྒྱབ་ཀྱི་སྤུ་གུ་རྒྱ་སྐད་མ་གཏོགས་བོད་སྐད་ཞེ་དྲག་རྒྱག་མ་ཤེས་ཡ་དེ་འདྲ་གནས་ཚུལ་མང་པོ་ཅིག་མཐོང་དང་མཐོང་བཞིན་པ་དང་ཉེ་ལམ་ཡང་ཅིག་ཇེ་མང་ནས། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཟེར་ཡ་དེ་ལ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གནས་ཅིག་རེད། དེ་རིག་གནས་དེ་རྒྱུན་འཛིན་བྱེད་ཡ་དེ་མི་རིགས་སོ་སོ་གི་ད་འགན་འཁུར་ཡ་དང་། ཨ་ནི་མི་རིགས་སོ་སོ་གི་ནང་ལོགས་ལ་སྒྲོག་འགྲེལ་བྱེད་མཁན་ཡིན་པ་ཡིན་ན་རེད། ད་གང་ལྟར་སོ་སོའི་བོད་མི་རིགས་ཅིག་ཡིན་ན། ཨ་ནི་ད་ང་ཚོའི་བོད་ས་གནས་སྲིད་གཞུང་ལ་ཡང་རྒྱ་མི་ཡོད་རེད། བོད་རིགས་ཡོད་རེད། ད་བོད་སྐད་གཅིག་པུ་གི་ད་དེ་འདྲ་སྒྲོག་འགྲེལ་བྱེད་ཡ་འགྲིག་གི་མེད་པ་ཡིན་ན་ཡང་། བོད་སྐད་དང་རྒྱ་སྐད་གཉིས་ཆ་གི་ཐོག་ནས་གི་སྒྲོག་འགྲེལ་བྱེད་ཡ་དེ་དངོས་གནས་དྲང་གནས་གི་གལ་ཆེན་པོ་རེད་མ་གཏོགས། ཨ་ནི་མང་ཚོགས་ཚོ་གི་ཡག་པ་ཅིག་ལབ་གི་ཡོད་པ་ཡིན་ན་འདྲ། སྡུག་པ་ཅིག་ལབ་གི་ཡོད་པ་ཡིན་ན་འདྲ། ག་གེ་ཅིག་གོ་གི་མི་འདུག་ག། མང་ཚོགས་ཚོས་མ་གོ་བ་ཡིན་ད་སོ་སོ་སྟོན་མོ་སྟོན་ཡ་ཡིན་པ་ཡིན་ན་རེད། ཚོགས་འདུ་ཚོགས་ཡ་ཡིན་པ་ཡིན་ན་རེད། གཙོ་བོ་མང་ཚོགས་འགོ་ཡ་དང་མང་ཚོགས་ལ་ཡ་ཅིག་བསླབ་སྟོན་བྱེད་ཡ་དང་མང་ཚོགས་ལ་ཡ་བགྲོ་འདྲི་བྱེད་ཡ། དེ་འདྲས་ཀྱི་ཆེད་དུ་རེད་བ། དེ་འདྲས་ཡིན་དུས་ཨ་ནི་ཅིག་བགྲོ་འདྲི་བྱེད་ཡ་དང་སྐད་ཆ་བཤད་ཡ་དེ་ཚོ་ཡིན་པ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ཕ་གི་ལས། མདའ་རྒྱག་ས་གི་འབེན་ལ་ཅི་ཡང་ཕོག་མ་ཐུབ་པ་ཅིག་ད་ག་སེ་སྟོང་པ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་བསམ་སོང་། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་ང་ཚོའི་བོད་མི་རིགས་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཡ་དེ་བོད་མི་འདི་ཚོ་ལ་ཡང་རག་ལས་འདུག་བོད་མི་ནང་ལོགས་ལ་ཡིན་ན་ཡང་ཤེས་ཡོན་པ་དེ་ཚོ་དང་དེ་ནས་ཁྱིམ་ཚང་ཚོ་གི་སྤུ་གུ་ཕ་མ་ཚོ་ནས་ཀྱི་འགོ་བཟུང་བྱས་ང་ཚོས་ཀྱི་སོ་སོ་བྱེད་དགོས་ཀྱི་འདུག་སྤུ་གུ་ཚོ་ལ་ཡིན་པ་ཡིན་ན་ཡང་བོད་སྐད་གཙང་མ་རྒྱག་བཅུག་བོད་ཡིག་དེ་ཚོ་ཡིན་པ་ཡིན་ན་བསླབ་བཅུག་དེ་ནས་རང་གི་ངོས་ནས་ཡིན་པ་ཡིན་ན་སྦྲགས་སྐད་དེ་ཚོ་མ་རྒྱག་པ་བྱས་བྱས་ནམ་རྒྱུན་ནས་བོད་ཀྱི་སྐད་ཀྱི་ཐོག་ནས་ཅ་ལག་དེ་ཚོ་ལ་མིང་བཏགས་ཤེས་པ་ཅིག་དང་། ག་རེ་གི་ཐད་ལ་ཡིན་པ་ཡིན་ན་བོད་སྐད་གཙང་མ་རྒྱག་བཞིན་པ་ཅིག་འོ་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོ་ཅིག་ལོ་མང་པོ་ཞིག་ཞེ་དྲག་དགོས་ཀྱི་མི་འདུག་ད་ལྟ་བཟོ་འདྲ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལོ་10་15་ཙམ་ལ་ཡང་ང་ཚོ་དངོས་གནས་བོད་ཀྱི་སྐད་ཡིག་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་མེད་པ་ཆགས་ཡ་གི་ཉེན་ཁ་འདུག་བསམ་གྱི་སོ་སོ་གི་སེམས་ནང་བཟོད་མ་ཐུབ་པ་འདྲ་པོ་ཅིག་དང་དངོས་གནས་དྲང་གནས་ཀྱི་ཅིག་མ་བདེ་བ་དང་ཧ་ཅང་གི་སེམས་ཁྲལ་ཆེན་པོ་འདྲ་པོ་ཅིག་དེ་འདྲ་གི་ཐོག་ནས་ད་ཁ་སང་སྔོན་མ་ནས་སྐད་ཆ་འདྲ་པོ་ཅིག་བཤད་སྙིང་བྲོ་སོང་། ཨོ་དེ་འདྲ་ཡིན་དུས་ཨ་ནི་ཚང་མ་གིས་དེ་ཚོ་གི་ཐད་ནས་ཡང་གཟབ་གཟབ་ཅིག་བྱེད་རོགས་བྱེད་ཟེར་གྱི། ཨོ་ད་ངའི་རེ་འདུན་འདྲ་པོ་ཅིག་ཡིན། ད་ང་ཚོའི་སྤྱིར་བཏང་གི་སོ་སོའི་མི་རིགས་ཀྱི་སྐད་དང་ཡི་གེ་དེ་དང་དེ་ནང་བཞིན་གྱི་སོ་སོའི་མི་རིགས་ཀྱི་རིག་གནས་དང་གནའ་ཤུལ་གྱི་ད་ཁྱད་ཆོས་ལྡན་པའི་གི་རིག་གཞུང་དེ་ཚོ་རྒྱུན་འཛིན་བྱས་པ་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་ཡང་འགལ་གི་ཡོད། རྒྱལ་ཁབ་ཀྱི་ཁྲིམས་ལུགས་དང་ཡང་འགལ་གི་ཡོད་མ་རེད་ལ། ཨ་ནི་སོ་སོའི་མི་རིགས་ཀྱི་རིག་གཞུང་གི་རྒྱུན་འཛིན་ཡང་ཆགས་འགྲོ་གི་ཡོད་རེད། དེ་དང་དེ་ནང་བཞིན་གྱི་ང་ཚོ་བོད་ཀྱི་ཡི་གེ་དེའི་ནང་ལོགས་ལ་ད་ནང་ཆོས་ཡིན་པ་ཡིན་ན་རེད། གསོ་བ་རིག་པའི་གི་ཐོག་ལ་ཡིན་པ་ཡིན་ན་རེད། གང་ལྟར་ལ་ང་ཚོ་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་དང་དེ་ཚོ་ཚང་མ་འདི་ད་འདི་ནང་འཛུལ་བསྡད་ཡོད་རེད། ང་ཚོ་བོད་ཀྱི་སྐད་ཡིག་འདི་ཉམས་པ་ཡིན་ན་དེ་ཚོ་ཚང་མ་ཉམས་པ་གཞི་བཞག་རེད། ཨ་ནི་ང་ཚོ་བོད་མི་རིགས་འདི་རྩ་གཏོར་འགྲོ་ཡ་དེ་གཙོ་བོ་བོད་ཀྱི་སྐད་ཡིག་འདི་རྩ་གཏོར་ཕྱིན་པ་ཡིན་ན་ང་ཚོ་བོད་མི་རིགས་རྩ་གཏོར་ཕྱིན་ཚར་བ་རེད། སྐད་ཡིག་ཟེར་ཡ་དེ་ང་ཚོ་མི་རིགས་གཅིག་གི་སྲོག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་སྲོག་གི་ཐོག་ལ་ཡིན་པ་ཡིན་ན་ང་རང་ཚོ་རང་ཉིད་མི་རིགས་དེ་ཡིན་པའི་ངོས་ནས་དེ་ལ་ཡང་ལྟ་སྐྱོང་བྱེད་ཡ་དང་དེ་ལ་ཡང་ཅིག་དང་ད་ཐབས་གང་གིས་དྲག་པ་འདུག་ག་འདྲ་བྱས་ན་ཡག་པ་འདུག་བསམ་གྱི་ཚང་མ་གི་མི་རེ་རེ་གི་ངོས་ནས་དངོས་གནས་དྲང་གནས་ཀྱི་དེ་ལ་ཡང་སོ་སོ་འདྲ་པོ་ཅིག་དང་དོ་སྣང་བྱེད་དགོས་ཡ་གལ་ཆེ། ཨོ་དེ་ངའི་བསམ་ཚུལ་ཙམ་མ་ཡིན་པ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཉེན་ཁ་ཆེན་པོ་འདྲ་པོ་ཅིག་ཆགས་འདུག་བསམ་གྱི་ནི་ངས་ད་ག་ཚོད་ད་རིན་འདོད་ཟེར་ན་འདྲ་སོ་སོ་གི་སེམས་ནང་ལ་ཡ་སྡུག་བསྔལ་དེ་ཕེ་མ་བཟོད་པ་བྱས་བྱས་ཁ་ནས་ཤོར་སོང་། དེ་འདྲ་ཡིན་དུས་ཚང་མ་གིས་དོ་སྣང་འདྲ་པོ་ཅིག་གནང་བྱས། ཨོ་དེ་འདྲ་ཕར་ཚུར་བརྒྱུད་སྐུར་བྱེད་ཡ་དང་དེ་ནས་སོ་སོ་གི་ངོས་ནས་ཡིན་པ་ཡིན་ན་གཟབ་གཟབ་གནང་རོགས་གནང་ཟེར། དེ་སྔོན་ལ་ཡང་ད་ང་ཚོ་བོད་སྐད་ཀྱི་ཐོག་ལ་ཡང་མཐོང་ཆུང་དང་དམའ་འབེབས་བྱས་བྱས་ཨ་མདོ་གི་གྲྭ་པ་ཟེར་ཡ་དེ་གས་ཡང་དེ་འདྲ་ཐད་གཏོང་གི་ནང་ལོགས་ལ་ག་འདྲ་བཤད་སོང་། དེ་འདྲ་བཤད་དུས་ཨ་ནི་མི་མང་པོ་ཅིག་གིས་ང་ཚོའི་ཅིག་བོད་སྐད་ཡིག་ལ་དུང་བ་ཡོད་པ་དང་ང་ཚོ་བོད་མི་རིགས་འདི་ལ་ཡ་ཤ་ཚ་དང་ཨ་ནི་བོད་ཀྱི་རིག་གཞུང་དང་ཀྲུང་ཧྭ་མི་དམངས་མི་རིགས་ཅིག་གི་རིག་གཞུང་ལ་ཡ་ད་དེ་འདྲའི་རྒྱུན་འཛིན་བྱེད་སྙིང་འདོད་པ་དེ་ཚོ་གི་སྐྱོན་བརྗོད་དང་ད་ཡར་བཤད་མར་བཤད་ག་ཚོད་བྱས་སོང་ཡིན་པ། ང་ཚོའི་ཆབ་མདོ་གི་ས་ཁུལ་ནང་ལོགས་ལ་ཡིན་པ་ཡིན་ན་འདི་འདྲ་གི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ད་རེ་བ་དང་བསམ་འཆར་དེ་ག་ནང་བཞིན་གྱི་ཅིག་ལ་རྒྱ་ཁྱེར་མཁན་འདྲ་པོ་དངོས་གནས་དྲང་གནས་ཁག་པོ་རེད་ཤག་ད་སོ་སོའི་མི་སྒེར་གཅིག་ལ་ཡང་ཅིག་དོན་དག་ཅིག་ཐུག་པ་ཡིན་ན་དེ་ནས་ང་ཚོའི་ཆབ་མདོ་ས་ཁུལ་གྱི་མི་གི་མི་བསད་ན་བསད་ཐུབ་ཀྱི་རེད། ག་རེ་བྱས་ན་བྱེད་ཐུབ་ཀྱི་རེད། མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ཆེ་ས་ལས་འདི་འདྲ་གནས་ཚུལ་འདྲ་པོ་ཅིག་དང་གནད་འགག་འདྲ་པོ་ཅིག་ཐུག་དུས་ང་ཚོས་ཁ་བཅག་མཁན་དང་ནི་སྐད་ཆ་བཤད་ཕོད་མཁན་དང་ནི་དེ་ལས་ཡག་ཅིག་སེམས་ནས་ལྷག་བསམ་འཁྱེར་ཐུབ་མཁན་ཞེ་དྲག་མི་འདུག་ག་དྲང་པོ་བཤད་ན། དེ་འདྲ་ཡིན་དུས་ཚང་མ་གིས་དེ་ཚོ་གི་ཐད་ནས་ཡང་གཟབ་གཟབ་གནང་རོགས་གནང་། དེ་ཚོ་གི་ཐད་ནས་ཡང་བསམ་བློ་བཏང་བྱས་དངོས་གནས་དྲང་གནས་ཀྱི་ད་ མི་རེ་རེ་གི་ངོས་ནས་ཡང་གཟབ་གཟབ་ཅིག་གནང་རོགས་གནང་ཟེར་གྱི་ང་རང་གི་དངོས་གནས་དྲང་གནས་ཀྱི་ལག་ཐལ་མོ་སྦྱར་ནས་ཚང་མ་ལ་རེ་བ་ཅིག་ཞུ་ཡ་ཡིན། དེ་ནས་ཚང་མ་གིས་དེ་ཚོ་གི་ཐད་ནས་ཡང་བཀའ་དྲིན་མ་ཆུང་བ་གནང་རོགས་གནང་།